རྫོང་ཁོངས་ཀྱི་དགོན་སྡེ། ལྷོ་བྲག་རྫོང་ནི་བོད་ལྗོངས་ལྷོ་ཁ་རྩེད་ཐང་གི་ལྷོ་ནུབ་ཕྱོགས་སུ་གནས་ཡོད་ཅིང་། རྩེད་ཐང་ནས་ལམ་ཐག་སྤྱི་ལེ་350་ལྷག་ཙམ་ཡོད། དེ་ཡང་ལྷོ་བྲག་ཅེས་པ་ནི་སྲིད་པའི་གངས་རི་ཆེན་མོ་ཡ་ལ་ཤམ་པོའི་ལྷོ་ངོས་བྲག་རོང་དུ་གནས་པའི་ཆ་ནས་ལྷོ་བྲག་ཅེས་བརྗོད། སྔར་ལོ་རྒྱུས་ཐོག་ལྷོ་བྲག་དོ་བོ་རྫོང་ཞེས་དང་དུ་བ་རྫོང་ཞེས་ཀྱང་འབོད་སྲོལ་ཡོད་པས། ལྷོ་བྲག་འདི་ཉིད་བོད་བཙན་པོའི་དུས་སུ་གཡོ་རུའི་ཁོངས་སུ་གཏོགས་ལ། ས་སྐྱའི་དུས་སྐབས་སུ་ཡར་འབྲོག་ཁྲི་དཔོན་གྱི་མངའ་ཁོངས་སུ་གཏོགས། ཕག་གྲུའི་སྐབས་སུ་ལྷོ་བྲག་ལ་ཤར་ནུབ་གཉིས་སུ་ཕྱེ་བས། ད་ལྟའི་ལྷོ་བྲག་ཆགས་ཡུལ་དེ་ལྷོ་བྲག་ནུབ་མའི་ཁོངས་དང་། ལྷོ་བྲག་ཤར་ཁུལ་གྱི་བེམ་པ་ཤང་དང་། མཚོ་སྨད་རྫོང་གི་གཏམ་ཤུལ་སོགས་ཁག་ཅིག་ལྷོ་བྲག་ཤར་གྱི་ཁོངས་སུ་གཏོགས། ལྷོ་བྲག་རྫོང་དེ་ཕག་མོ་གྲུ་པས་དབུས་གཙང་གཅིག་གྱུར་བྱེད་པའི་དུས། རྫོང་ཁག་13་གྱི་གྲས་ཤིག་ཡིན་པས། དེང་གི་དུས་སུ་ལྷོ་བྲག་རྫོང་དེ་བྱང་ཤར་མཚམས་སུ་མཚོ་སྨད་རྫོང་མཚོ་སྣ་རྫོང་དང་འབྲེལ་ཡོད་ལ། ནུབ་བྱང་དུ་སྣ་དཀར་རྩེ་རྫོང་དང་འབྲེལ་ཞིང་། ལྷོ་ཕྱོགས་སུ་འབྲུག་ཡུལ་དང་འབྲེལ་ཡོད་པའི་མཐའ་མཚམས་ཀྱི་རྫོང་ཞིག་ཡིན། རྫོང་ཡོངས་སུ་སྤྱིའི་རྒྱ་ཁྱོན་སྤྱི་ལེ་ངོས་སྙོམས་གྲུ་བཞི་མ་5570་ལྷག་ཙམ་དང་། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་3800་ལྷག་ཙམ་ཡོད། མངའ་ཁོངས་སུ་ཤང་ལྔ་དང་གྲོང་རྡལ་གཉིས། གྲོང་མི་ཨུ་ཡོན་ལྷན་ཁང་27། མི་འབོར་གྲངས་20000་ལྷག་ཙམ་ཡོད་དོ། གུ་རུ་རིན་པོ་ཆེ་གི་དབུ་གི་རང་བྱོན། དེ་གུ་རུ་རིན་